ཧོ། བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ད་རྩོད་རྒྱུགས་རིན་པོ་ཆེ་ལ་ཡ་ད་ཡང་དེ་ཁྱོད་ཅིག་ཨ་ནི་ཡོང་ནས་བཀའ་མོལ་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་འདུག་ད་ག་ས་ད་ཅིག་གི་ཁ་སོ་ད་ཕྱོགས་ཡོངས་ནས་ཅིག་ཨ་ནི་དོ་སྣང་ཅིག་བྱས་བསྡད་པའི་སྐབས་ལ་ཡ་ང་རང་ལ་ཡ་ད་སྒེར་གྱི་ཐོག་ནས་སྒེར་ཐོག་འབྲེལ་བ་བྱས་ཅིག་གང་ལྟར་གནས་ཚུལ་དེ་འདྲ་མང་པོ་ཞིག་བཏང་ཡོང་གི་འདུག་ཨ་ནི་ད་མི་དེ་འདྲས་ཀྱི་ཅིག་དངོས་སུ་ད་ག་སོ་རེད། སྐྱོན་བརྗོད་དང་སྦྲགས་ནས་ཁ་ད་ང་ལ་ཡ་ད་ག་སོ་རེད། ཨ་འདྲ་ཞིག་ད་ཨ་འདྲ་བཏང་ཡོང་མཁན་མང་པོ་ཡོང་གི་འདུག་ཟུར་ཟུར་ས་དང་ཟུར་ནས་རེད་བ། ངས་དམིགས་བསལ་དེ་ལན་རྒྱབ་འདོད་གང་མ་བྱུང་། ད་ངས་འདུག་བྱས་ད་ང་ད་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་གྲོས་ཚོགས་ཚུགས་བཞིན་པའི་སྐབས་ལ་རེད། དེའི་ནང་ལ་མདང་དགོང་ལ་ཆ་བཞག་པ་ཡིན་ན་དེའི་ནང་ལ་ཡ་ད་གང་ལྟར་ང་ཚོ་གི་ཨ་ནི་གྲོས་ཚོགས་ནང་ལ་ཡ་ད་གྲོས་ཚོགས་ར་བའི་ནང་ལ་ཡ་ད་མང་པོ་ཞིག་གླེང་སློང་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཞིག་སྐབས་ལ་ཡ་ད་དབུ་མའི་ལམ་དང་རང་བཙན་དང་ཅིག་གཞན་ད་གང་ལྟར་ཅིག་བྱེད་དགོས་འདུག་ཞེས་ཞེས་ཞུ་བ་ཅིག་པས་ད་གང་ལྟར་བཤད་བསྡད་ཀྱི་འདུག་ད་མི་རིགས་རེ་ཟུང་ཅིག་གིས་མི་ཀླད་སྟོང་རེ་ཟུང་ཅིག་གིས་ད་ཨ་རི་ལ་བསྡད་ཡོད། ཅིག་ག་རེ་ཅིག་ད་ལྟ་ཝ་ཤིང་ཊོན་ཌི་སི་ཨ་ནི་པའི་རྒྱལ་སའི་མངའ་ཁུལ་ལ་བསྡད་ཡོད་ཞེས་མི་ཀླད་སྟོང་རིགས་ཅིག་གིས་ད་ཅིག་སྲིད་སྐྱོང་ལ་དཔེ་ལེགས་ཡིན་པའི་ཁུལ་བྱས་བྱས་གང་ལྟར་ཨ་ནི་ཅིག་ད་ཞི་མི་སྐྱག་པ་བཀབ་པ་ན་ཅིག་གང་ལྟར་མར་བཀབ་ཅིག་གང་ལྟར་ཞུ་བྱས་པའི་བསྟོད་ར་དང་སྦྲགས་ནས་ཨ་ནི་གནས་ཆུང་གི་བཀའ་ལུང་དེ་ལུང་འདྲེན་བཞིན་བཏང་ཡོང་གི་འདུག་བ། འོ་དེ་ཚོའི་རིགས་ལ་ཡང་ང་ཚོ་ལམ་སང་ལམ་སང་ཁ་ཐུག་ཁ་ཐུག་གི་ལན་ཅིག་མ་བརྒྱབ་ནས་ཁ་ཁ་བཞག་བཞག་ན། ཡང་འབྱུང་འགྱུར་གྱི་ལོ་ཆུང་ཆུང་མང་པོ་ཅིག་གིས་ཡང་རེད་བསམ་བསྡད་མཁན་དེ་འདྲ་མང་པོ་ཡོང་གི་རེད་བ། འོ་བྱས་ཙང་མགོ་ཚོས་ལ་མ་ཚོས་ལ་དེ་འདྲ་ཡོང་གི་རེད་བ། ཁོ་རང་ལོ་60་ཐམ་པ་བརྒལ་ཚར་འདུག་སྟེ་ཨ་ནི་ཅིག་གིས་ཅིག་ལས་བཤད་རྒྱབ་སྟངས་དེ་འགྲེལ་བཤད་ལོག་པ་བརྒྱབ་ནས་ཤི་བཏང་ཡོང་གི་འདུག་བ། སྐད་ཆ་དེ་སྙིང་རྗེ་བོ་ཅིག་མ་བཤད་ཅིག་གང་ལྟར་ཅིག་དེ་ཚོའི་རིགས་དེ་དངོས་གནས་ཅིག་ངས་ཚབས་ཆེན་པོ་ཅིག་མཐོང་སོང་། ཚབས་ཆེན་པོ་ཅིག་མཐོང་ཡོང་དུས་གང་ལ་དེ་ཚོའི་རིགས་ལ་ཡང་ལམ་སང་ལམ་སང་ལན་ཞིག་བརྒྱབ་བྱས་འདི་ལས་ཁ་རི་ཁ་ཐུག་ཅིག་ལམ་སང་ཅིག་ཨ་ནི་ཅིག་མ་བྱས་པ་ཡིན་ན། ཨ་ནི་མི་མང་པོ་ཅིག་མགོ་རྨོངས་ཡག་གི་ཨ་ནི་ལས་ཀ་ཅིག་རེད་ཤག་བསམ་ཅིག་ངས་དེ་རིང་འདིར་ཅིག་ཡང་མ་ཡོང་ཀ་མེད་དུ་ཆགས་ཀྱི་འདུག་རེད་བ། འོ་དེ་རེད་ཅིག་ངས་དེ་ཞུ་འདོད་བྱུང་། དང་པོ་དེར་ད་ངས་ཨ་ལས་བསམ་བློ་ག་ནས་བཏང་པ་ཡིན་ནའི་རེད་བ། དང་པོ་གནས་ཆུང་བཀའ་ལུང་དེ་ངས་དང་པོ་འདུག་སེ་མ་ཞུ་འདོད་བྱུང་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་གང་ལྟར་འདི་འདྲ་ཟེར་ཤག་གནས་ཆུང་བཀའ་ལུང་འདིའི་ནང་ལ་ཡ་ད་གང་ལྟར་བོད་ཟླ་དང་པོའི་གི་ཚེས་པ་10འི་ཉིན་མོ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། གཟབ་གསོལ་སྐབས་ལ་ཡ་ད་གང་ལྟར་དེ་འདྲ་བྱས་བྱས་ཕེབས་འདུག་བ། འདི་དམིགས་བསལ་གྱི་ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་ཚེས་པ་10འི་ཉིན་མོ་དེ་ད་བོད་མི་སྒྲིག་འཛུགས་ལ་གནང་བཞག་པའི་གི་ད་གང་ལྟར་རེད་འདུག་བ། ད་བོད་མི་སྒྲིག་འཛུགས་ཟེར་དུས་འདི་གི་འགོ་ཁྲིད་མཁན་དེ་ད་གཙོ་བོ་དམངས་གཙོ་ཀ་བ་གསུམ་དེའི་ནང་ནས་ད་གཟུགས་ཅན་བདུན་པོ་ཟེར་ནས་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་ད་ལན་རང་ད་ལས་ཐོག་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ལ་མ་གནང་བཞག་པ་ཅིག་ད་འགན་འཁྱེར་དགོས་ཅིག་རེད་འདུག་བ། ད་འདིའི་ནང་ནས་དང་པོ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ད་ག་རེ་ཟེར་དགོས་རེད། རྒྱལ་ཀུན་མཁྱེན་བརྩེ་ཡེ་ཤེས་ད་འདི་མ་ཚིགས་བཅད་འདི་ད་རྒྱལ་བ་རིན་པོ་ཆེ་ད་གང་ལྟར་ཅིག་ཨ་ནི་བསམ་བཞིན་དུ་སྲིད་པ་བཟུང་བ། ཨ་ནི་ཅིག་གི་བསྟན་འགྲོའི་མགོན་དུ་དེ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་ནི་བསྟན་འགྲོ་མི་ནུབ་པའི་སླད་དུ་ད་བསྟན་འགྲོ་གི་བདེ་སྐྱིད་མི་ནུབ་པའི་སླད་དུ་ཨ་ནི་ཅིག་ཕེབས་པ། ཨ་ནི་ཅིག་འདིའི་སླད་དུ་ད་གང་ལྟར་ཅིག་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་དང་སྤྱིར་ཨ་ནི་བའི་འཛམ་བུ་གླིང་སྤྱི་ཡི་ད་བདེ་སྐྱིད་ཀྱི་འབྱུང་གནས་ཆེད་དུ་ཨ་ནི་མ་ནུབ་ཡའི་ཆེད་དུ་ཨ་ནི་ད་ཞབས་བརྟན་ག་རེ་ཟེར་དགོས་ད་སྐུ་ཚེ་རིང་པོ་བཞུགས་རོགས་བྱེད་ཟེར་ཡ་ད། ད་འདི་ནི་མ་ད་གང་ལྟར་གལ་ཆེ་ཤོས་དེ་ཨེ་འདྲ་ཅིག་འདུག་བ། ད་ཆ་ཚང་མ་ཀློག་མི་དགོས་བྱས། ངོས་ཀྱི་སློབ་དཔོན་ཐུབ་དབང་ད་འདི་བྲིས་འདུག་བ། སྔོན་མ་ནས་ངས་བཤད་ཚར་ཡིན་གནས་ཆུང་ནས། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གི་མཚན་གནས་ས་ཁོ་ནས་མ་གཏོགས་གཞན་ཐབས་གཞན་མ་བྱེད་ཅིག་བ། རྒྱ་ཡི་ཕྱོགས་འདིར་ཞི་བའི་གྲོས་འཆར་ལྷུག་པོར་སྒྲིགས་ཤིག་རྒྱ་མི་མཉམ་དུ་ཡ་ད་གང་ལྟར་ག་རེ་ཟེར་དགོས་རེད། གྲོས་མོལ་བྱེད་དགོས་རེད་ཟེར་ཅིག་བྱས། དོན་གྱི་རྩ་བ་ཚངས་ཐིག་དབུ་མའི་ལམ་ལྷག་གཞན་མ་མཆིས་ན་གཞིས་བྱེས་ཀུན་ནས་ལག་བསྟར་གྱིས་ཤིག་རེད་བ། ད་རྒྱལ་སྲས་རིམ་གྲོ་ད་འདིར་མ་ང་ཚོ་བསོད་ནམས་བསགས་ཡ་གསུང་གི་རེད་བ། གཅིག་འདི་རེད། ད་གཉིས་པ་དེ་ལ་གཟིགས་དང་རེད་བ། འདི་འདྲ་ཅིག་ཡོད་རེད། འདི་འདྲ་ཅིག་གསུངས་འདུག་བ། ད་གང་ལྟར་དེང་གི་ཆར་འཛམ་བུ་གླིང་འདིར་ཁ་བའི་ལྗོངས་ཀྱི་ད་ད་ཅིག་མི་འདི་གི་འགྲེལ་བཤད་རྒྱག་ཡ་འདི་རེད་ད། བདེ་སྐྱིད་འོད་སྣང་གསལ་དང་གསལ་བཞིན་པ་ཟེར་དེ་ལ། སྐྱབས་མགོན་རིན་པོ་ཆེ་གི་ཁ་ནས་སྐྱབས་མགོན་རིན་པོ་ཆེ་ཁོ་ན་རེད་ལབ་ཀྱི་འདུག་སྟེ་འགྲེལ་བཤད་རྒྱབ་སྟངས་ལོགས་ཀ་རྒྱབ་ཡོང་གི་འདུག་ད་དེ་ནས་མ་རེད་བ། རྒྱལ་བ་རིན་པོ་ཆེ་གི་ལོ་ངོ་60་ལྷག་ནང་ལ་ད་གང་ལྟར་བོད་དོན་གྱི་ཆེད་དུ་སྐུ་ལས་བསྐྱོན་བཞག་པ་འདི་གི་དེ་འཛམ་བུ་གླིང་དཔེ་རྒྱལ་ཁབ་ག་བ་ཕྱིན་པ་ཡིན་ནའི་ཨ་ནི་ག་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་དབུ་ཁྲིད་རྒྱལ་ཁབ་ག་འདྲ་ཞིག་ནང་ཕྱིན་པ་ཡིན་ནའི་དེ་ལ་ཡ་དགའ་དགའ་སྤྲོ་སྤྲོ་བྱས་བྱས་གང་ལྟར་ཅིག་དགའ་བསུ་སྣེ་ལེན་ཞུ་གི་འདུག་བ། འདི་གི་དེ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། འདི་འགྲེལ་བཤད་དེ་འདྲ་རྒྱབ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་སྐུ་ལས་བསྐྱོན་བཞག་པའི་གི་འདིའི་འོད་སྣང་གི་ཐོག་ནས་ང་རང་ཚོ་བོད་དོན་འདི་ནམ་ཡང་ཨ་ནི་བས་ད་གང་ལྟར་ཅིག་ད་མ་ཉམས་ཡ་མེད་པ་ཞིག་གང་ལྟར་བས་ད་ཉི་མ་ཤར་བ་ནང་བཞིན་གང་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་ཡོད་རེད་ཟེར་འདི་ཟེར་དགོས་རེད་བ། གནས་ཆུང་ནས་ཡོད་རེད། དེང་གི་ཆར་འདི་ཨེ་བཟོས་ཡོད་རེད། འདི་ནང་བཞིན་འདི་འདྲ་ཡིན་ཙང་འདིའི་མཚུངས་ད་ནང་དུ་ཁ་ཕྱོགས་ནས་རེད་བ། ད་ང་རང་ཚོ་གི་བོད་མི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་འདི་ད་གནད་འགག་ཆགས་ཀྱི་ཡོད་རེད། ང་ཚོ་ད་ རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཅིག་རྡོག་རྩ་གཅིག་སྒྲིལ་མེད་པ་དེ་ད་ང་ཚོ་ཧ་གསལ་པོ་རེད་བ། ད་ལྟའི་ལས་ཐོག་སྲིད་སྐྱོང་གིས་རྡོག་རྩ་གཅིག་སྒྲིལ་མེད་པ་ཅིག་བཟོས་པ་རེད་བ། རེད་བ། ད་ང་ཚོ་འདི་ང་རང་ཚོ་བཤད་དགོས་ཡ་ཡོད་མ། ང་ཚོ་མི་ཚང་མས་ཧ་གོ་གི་རེད་བ། ད་འདི་ག་འདྲས་ཆགས་བསྡད་འདུག་འདི་ངས་དེ་ནས་འགྲེལ་བཤད་རྒྱག་བསྡད་རྒྱག་ཡ་ཡི་འབད་བརྩོན་ཞུ་གི་མེད། རེད་བ། ཨ་ནི། འདི་ལབ་འདུག་བ། ད་དེ་རིང་འདིའི་རྡོག་རྩ་གཅིག་སྒྲིལ་མ་བྱས་པ་བྱས་བྱས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་མ་བསྒྲུབས་པ། རྒྱ་མཚོ་ངོ་རྒོལ་བྱས་པ། གང་ལྟར་ཅིག་ཨ་ནི། ག་ཟེར་དགོས་རེད། ཅིག་ད་ཨ་ནི། རྡོག་རྩ་གཅིག་སྒྲིལ་མ་བྱས་པ་ཡིན་ན། ད་གང་ལྟར། དེང་སང་གི་དུས་འདི་ལ་ཡ་དེ་འདྲ་བྱུང་བ་བྱས་པའི་འཐུས་ཤོར་ཕྱིན་པ་ཡིན་ན། ད། འབྱུང་འགྱུར་གྱི་དུས་ཚོད་ནང་ལ་ཡ་མ་འོངས་པ་ལ་ཡ་ཧ་ལས་པའི་གི་མུན་ནག་མུན་པའི་མུན་ནག་ནང་ལ་ཚུད་ཀྱི་རེད། ད་ང་ཚོ་དཀའ་ངལ་འདོད་འདོད་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བྱས་བྱས་གང་ལྟར་གནས་ཆུང་འདི་ལུང་བསྟན་བསྐྱོན་འདུག་བ། འཕྲད་ཀྱི་རེད། དེ་འདྲ་འགྱུར་སྲིད་པ་རེད། མ་སྲིད་པ་མ་རེད། དེ་འདྲ་ཡིན་ཙང་། འདི་ཕྱིར་གཟུགས་ཅན་ཟླུམ་པོ། གཟུགས་ཅན་ཟླུམ་པོ་སུ་རེད། བཀའ་བློན་རེད་བ། ད་ལྟ་མི་དེ་གས་བཤད་ཀྱི་འདུག་བ། གཟུགས་ཅན་ཟླུམ་པོ་འདི་གནས་ཆུང་གི་ད་ལྟའི་འདི་ལ་འགོ་ཁྲིད་པའི་བཀའ་ཤག་ལ་ཟེར་བ་རེད་བ། དེ་འདྲའི་གི་འདི་ཡི་བཀའ་ཤག་འདི་གི་ད་གང་ལྟར། གང་། གཟུགས་ཅན་ཟླུམ་པོ་ཀུན་ནས་སྙིང་དུ་བཅངས་ཏེ་ཁས་ལེན་དམ་བཅའ་མ་གཡོ་བར་མཛད་འགན་ཁྱེར་ཞིག་ལ་ལབ་འདུག་བ། ད་མཛད་འགན་འཁྱེར་གྱི་མེད་པའི་རྟགས་རེད་བ། མཛད་འགན་འཁྱེར་གྱི་མེད་པའི་རྟགས་རེད་བ། འདི་གསལ་པོ་བྱུང་མཐོང་སོང་བ་ད། ད་ལྟའི་གི་འགོ་ཁྲིད་པའི་སྲིད་སྐྱོང་བཀའ་ཤག་གི་རེད་བ། ཁས་ལེན་དམ་བཅའ་མ་གཡོ་བར་མཛད་འགན་འཁྱེར་ཟེར་དུས་སྒང་ལ་ག་རེ་སྟོན་དགོས་རེད་ཟེར་ན། ད་ལྟ་བར་དུ་མཛད་འགན་ཡག་པོ་འཁྱེར་མེད་པའི་རྟགས་དེ་རེད་བ། སྤྱི་ཚོགས་བེད་ད་ཁ་འཐོར་ཕྱིན་པ། སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་བ། རྒྱ་མདུན་ངོ་རྒོལ་གྱི་ལས་ཀ་བྱེད་ཀྱི་ཡོད་པ་འདི་གའི་ཚང་མ་གནས་ཆུང་གིས་གསལ་པོ་ཅིག་གསུངས་ཡོང་གི་འདུག་བ། འདི་ཚོའི་རིགས་ལ་མར་སྦས་བྱས་འགྲེལ་བཤད་ལོག་པ་བརྒྱབ་བྱས་མར་བཏང་ཡོང་གི་འདུག་བ། ང་ཚོའི་མི་གིས་འདི་ཡག་པོ་མ་རེད་བ། གང་ལྟར་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཁོ་ནས་མ་གཏོགས། རྩ་བ་ཉིད་ནས་ད་ང་ཚོ་ལ་ཡ་ལམ་ཁ་ཡོད་མ་རེད་ཅེས་གསལ་པོ་ཞེ་པོ་ཅིག་གནས་ཆུང་གིས་གསུངས་ཡོང་གི་འདུག་བ། རེད་བ། ག་རེ་ཟེར་དགོས་རེད་ཟེར་ན། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གི་མཚན་གནས་ཁོ་ནས་མ་གཏོགས། ཐབས་གཞན་མ་བྱེད་ཅིག་རྒྱ་ཡི་ཕྱོགས་འདི་ཞི་བའི་གྲོས་འཆར་ལྷུག་པོ་བྲིས་ཤིག་དོན་གྱི་རྩ་བ་ཚངས་ཐིག་དབུ་མའི་ལམ་ལས་ལྷག་གཞན་མ་མཆིས་ན། གཞིས་བྱེས་ཀུན་ནས་རེད་བ། གཞིས་ལ་གནས་པ་དང་བྱེས་ལ་གནས་པའི་ཀུན་ནས་ལག་བསྟར་གྱིས་ཤིག་ནི་རེད་བ། ད་གསལ་པོ་ཆགས་ཡོང་གི་འདུག་བ། ད་ངས་ད་ནམ་རྒྱུན་ནས་སྐྱོན་བརྗོད་བྱེད་དགོས་ཡ་རྒྱུ་མཚན་དེ། ངས་སྤྱིར་བཏང་ང་འགན་ཅིག་གང་འཁྲི་གི་ཡོད་མ། ང་མི་གཅིག་གི་འགན་གང་མ་རེད། ང་ཇུས་གཏོགས་གང་ཡོད་མ་རེད། ཁ་ཤས་ཀྱིས་དེ་འདྲ་བཤད་མཁན་ཡོང་གི་འདུག་ད་ཁྱེད་རང་ཤེས་མཁན་མ་རེད། ཁྱོད་ག་ཅིག་ཇུས་གཏོགས་བྱེད་དགོས་རེད། ཁྱོད་སུ་རེད་ཟེར་མཁན་སོ་ར་དེ་འདྲ་ཡག་པོ་མ་རེད། ངས་ཡོང་གི་འདུག་འདི་ཁྱད་པར་གང་མི་འདུག་བོད་མི་རྩམ་ཟན་ཅིག་ཡིན་པའི་ཆ་ནས། རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་ཚང་མས་ང་ཚོ་ཚང་མའི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་ཀྱི་ཡོད་རེད། ཁྱད་པར་གང་མི་འདུག་རེད་བ། ང་ཚོ་ཚང་མ་ལོག་གི་ད་ལྟའི་ཆ་ལ་ད་གནས་ཆུང་གིས་གསུངས་པ་ནང་བཞིན། གང་ལྟར་ད་ལྟའི་ཆ་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་སོགས་ལ་ཅིག་གིས་དབུ་ཁྲིད་པའི་ལམ་སྟོན་ཞིག་མེད་ན་ང་ཚོ་ཁུངས་འཁྱོལ་གྱི་ཡོད་རེད་པས། རེད་བ། འདི་ཁུངས་འཁྱོལ་གྱི་མེད་པ་འདི་ད་ལྟའི་2011་ནས་ད་ལྟ་2020་བར་ད་ང་ཚོ་མཐོང་སོང་ང་། ག་རེ་བྱས་སོང་། ད་ལྟའི་འགོ་ཁྲིད་པའི་སྲིད་སྐྱོང་གི་ཞུ་བོ་དཀར་པོའི་ཆབ་སྲིད་ཀྱི་དཔེ་དང་དབང་ཆ་ཡིན་ན་སྤྲད། ཞུ་བོ་པའི་ཆབ་སྲིད་ཀྱི་མཐོ་ཤོས་ཁོ་རང་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཞུ་བོ་ཡིན་ལབ་ནས་ག་རེ་བྱས་སོང་ད། ག་རེ་བཏོན་སོང་ད། རེད། ཡང་མ་ཕྱོགས་མཐའ་ག་ས་ག་ལ་དཔེ་བ་ནང་བཞིན་རྒྱུགས་སོང་ཨ། རྒྱུགས་ནས་དཔེ་མི་ལན་70 80 90་རག་གི་འདུག་ལབ་ཀྱི་ཡོད་རེད་དེ། ང་ཚོའི་སྤྱི་ཚོགས་ནང་ལ་མི་སྐྱོ་པོ་ག་ཚད་འདུག་དཀའ་ངལ་ག་ཚད་འཕྲད་ཀྱི་འདུག་འོ་དེ་གི་དེ་ལ་འབུར་འཇོམས་དང་དོན་ཆོག་གི་མེད། བོད་མིའི་སྒྲིག་འཛུགས་ཀྱི་རྐང་པ་མར་འཐེན་གྱི་འདུག་རྒྱལ་བ་རིན་པོ་ཆེ་གི་ཞབས་མར་འཐེན་གྱི་འདུག་ཅེས་བྱས། རྒྱལ་བ་རིན་པོ་ཆེ་དཔེ་དེ་དགོངས་པ་འཁྲུག་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད། སྐྱོ་པོ་དེ་ཚོ་ལ་ག་འདྲས་མར་མནན་སོང་། ཡི་གེ་བྲིས། ཡི་གེ་བཏང་བྱས་སྡུག་རུས་ངན་རྩིས་བྱས་སོང་ཨ། རེད་བ། ད་ལན་གྱི་གསུམ་བཅུའི་དུས་དྲན་གྱི། རེད་བ། 2021་ད་རྩ་གཅིག་གི་གསུམ་བཅུའི་དུས་དྲན་གྱི་ཉི་མ་ཁ་ཤས་ཤིག་གོང་ལ་ཡ། སྐད་ཆ་ག་རེ་བཤད་སོང་། སྲིད་སྐྱོང་ནས་སྐད་ཆ་ག་རེ་བཤད་ཀྱི་འདུག་མི་རེ་ཟུང་ཅིག་མི་རེ་ཟུང་མ་རེད་བ། མི་རེ་ཟུང་སུ་རེད། ཁོ་རང་ལ་ཁ་བཏང་མཁན་དེ་གི་དེ་མི་རེ་ཟུང་སྡུག་ཅག་ཡིན་པ་དང་། མི་གཞན་པ་ཚང་མ་ལ་ཞེ་པོ་ཅིག་དཔེ་གཅིག་བྱེད་ཀྱི་ཡོད་པ་དེ་བཤད་སོང་ང་། ཨ་ནི་དཔེ་སྤྱི་ཚོགས་ནང་མ་ད་དོན་བྱེད་གཅིག་བྱེད་དགོས་རེད། གཅིག་རྐང་སྐད་རྒྱག་དགོས་རེད། གཅིག་བྱེད་དགོས་རེད་ལབ་པ་མ་གཏོགས་གཅིག་གི་སྐད་ག་རེ་རྒྱག་དགོས་རེད། ག་རེ་བྱེད་དགོས་རེད། རེད་བ། གཅིག་ག་འདྲ་བྱེད་དགོས་རེད་ཅེས་ནི་ཁ་སྐད་མི་འདུག་བ། ད་ཡ་ད། རྒྱ་མི་མཉམ་དུ་ང་ཚོ་གྲོས་མོལ་བྱེད་སྐད་ཆ་དེ་གང་བྱུང་སོང་ང་། ཁ་སྐད་བྱུང་མེད་བ་ང་ཚོ་ལ། ལོ་10འི་ནང་ལ་ག་རེ་བྱས་ཡོད་རེད། རྒྱ་མི་མཉམ་དུ་ག་རེ་གྲོས་མོལ་ག་རེ་བྱུང་ཡོད་རེད། བ། ད་མི་མང་ཚང་མ་མར་འབུད་རྒྱག་བཏང་བྱས་ལུག་ནང་བཞིན་མར་དེད་ནས་ས་ཁྲ་སྒང་ལ་མར་ཐོན་བཅུག་བྱས་འདྲ་མི་འདྲ་18་བྱེད་བཅུག་གི་འདུག་བ། ད་གང་ལྟར། འོ་དེ་གི་དེ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་རེད། གནོད་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་དགོས་རེད་བ། ང་ཚོ་མི་མང་ངོས་ནས་བསམ་བཏང་དགོས་ཡ་ཅིག་རེད། ད་རེད། ང་ཚོ་མི་མང་ལ་ཚོར་ཤུགས་ཡོད་རེད། རེད་བ། གཅིག་གསུམ་བཅུ་དུས་དྲན་ལ་མར་ཅིག་ཐོན་བྱས་གདོང་ལ་རི་མོ་འདྲ་མི་འདྲ་བྲིས། དཔེ་ཅིག་ཁྱེར་ཅིག་ཞུ་བ་བྱས་ཡོང་དུས་སྒང་ལ་ཉི་མ་གཅིག་རིང་ག་ལ་ཡོད་རེད། ཚོགས་པ་འདི་གི་གཅིག་གཅིག་སླེབས་ཀྱི་ཡོད་རེད། ཁོ་གཅིག་ཕན་གྱི་ཡོད་རེད། ཡིན་ནའི་འདི་ང་ཚོ་ཕུགས་ཀྱི་གནས་སྟངས་ལ་ཡ་བོད་ནང་ལ་བསྡད་མཁན་གྱི་འདི་དང་བོད་ནང་གི་ད་འདི་དང་རྩ་བའི་རྒྱ་ནག་གཞུང་ལ་ཡ་ ཅིག་ང་ཚོ་གི་ད་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་བཤད་བསྡད་ཡ་དེའི་ཐོག་ལ་ག་བ་གནོད་ཀྱི་ཡོད་རེད། ག་བ་ཕན་གྱི་ཡོད་རེད་བསམ་བཏང་དགོས་རེད་བ་ང་ཚོ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་འདྲ་ཞིག་འདུག་དགོངས་གཞི་ག་འདྲ་ཞིག་འདུག་དཔེར་ན་སྤྱི་འཐུས་ནང་ལ་ལྟ་ད་གྲོས་ཚོགས་ནང་ལ་འདུག་བ། མི་ཁྱད་རྟགས་དེ་འདྲ་འདུག་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡ་ད་ཅིག་འགྲེལ་བཤད་ལོག་པ་འདྲ་བོ་བརྒྱབ་བྱས་གང་ལྟར་ཨ་ནི་རང་བཙན་སྒང་འགྲོ་དགོས་རེད། ཅིག་བྱེད་དགོས་རེད། རྒྱ་མིའི་སྡུག་ཅག་ཡིན་པ་ད་ཅིག་བོད་རྒྱལ་ལོ་ལབ་ན་འགྲིག་གི་མི་འདུག་འདི་ལ་ནི་གང་མེད་ཟེར་ཟེར་བཤད་འགྲོ་དེ་ང་དེ་མི་དེ་གི་དེ་སུ་རེད། དེ་གི་ཚང་མ་ང་ཚོ་དངོས་གནས་ཅིག་སྟབས་ཅིག་མི་མང་གི་བསམ་བློ་ཅིག་བཏང་ནས་གང་ལྟར་བྱས་རན་ཤག་མ་གཏོགས་ཅིག་གི་ད་ཅིག་རྒྱལ་བ་རིན་པོ་ཆེ་ཁ་ནས་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་གམ་ཟེར་ཕེབས་པ་རེད། ད་ང་ཚོ་ཅིག་བྱེད་དགོས་རེད། བྱས་ད་བྱེད་དགོས་རེད། ས་ར་ག་ལ་མ་ཐོན་ནི། འདི་གཅིག་པུའི་བྱེད་པ་ཕན་གྱི་ཡོད་རེད་པས། རེད་བ། ད་ང་ཚོ་གཅིག་གིས་གཅིག་ལ་དཔེ་ལེགས་བཤད་ཨ་ནི་སྐད་ཆ་སྙན་པོ་འདྲ་བོ་བཤད་ཉིན་བསྡད་ཡག་གི་དུས་ཚོད་ཅིག་རྩ་ནས་རེད་མི་འདུག་བ། ད་ང་ཚོ་རེད་བ། ད་ལྟའི་གནས་ཆུང་བོད་ཟླ་དང་པོའི་གི་ཚེས་པ་10འི་ཉིན་མོ་གི་གནས་ཆུང་གི་བཀའ་ལུང་གལ་ཆེན་པོ་འདིའི་ནང་ལ། རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་མཚན་ཁོ་ནའི་མ་གཏོགས་ཅིག་གིས་ང་ཚོ་ལ་བྱེད་ཐབས་གང་ཡང་མེད། ད་ག་དེ་དངོས་གནས་དངོས་ཡོད་གནས་ཚུལ་རེད་བ། དེའི་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ད་ཚངས་ཐིག་དབུ་མའི་ལམ་ཟེར་ནས་དེ་ད་འདིའི་སྒང་ལ་འགྲོ་ན་མ་གཏོགས་ཅིག་གིས་འདི་དང་ཨ་ནི་འདིའི་ཐོག་ནས་རྒྱ་ནག་གཞུང་མཉམ་དུ་ལ་གྲོས་མོལ་བྱེད་དགོས་ཡ་གི་ད་བྱེད་དགོས་རེད་མ་གཏོགས་ཅིག་གིས་འདི་ལས་ལྷག་ཅིག་གིས་ང་ཚོ་གཞིས་བྱེས་ཀུན་ལ་ཡ་ད་བོད་མི་སུ་དང་སུ་ཡིན་ན་སྐྱེ་བོ་རྣམ་ལྡན་ཀུན་ལ་ཡ་ག་གན་ཡོང་གི་མ་རེད། ཁུངས་འཁྱོལ་གི་མ་རེད་ཟེར་ནས་གསལ་པོ་གསུངས་ཚར་འདུག་བ། བ། དེ་འདྲ་ཡིན་ཙང་། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ང་ཚོ། ད་འགོ་ཁྲིད་མཁན་གྱི་འགོ་ཡག་པོ་ཞིག་ཁྲིད་མ་ཤེས་དུས་སྒང་ད་མར་ཐོན་དགོས་རེད། གཅིག་བྱེད་དགོས་རེད། ལས་འགུལ་སྤེལ་དགོས་རེད། ལས་འགུལ་ག་རེ་སྤེལ་དགོས་ལབ་སྟངས་ལབ་ཡ་ཡོད་མ་རེད། སོ་སོའི་ལས་འགུལ་སྤེལ་མ་ཤེས། ད་མི་ལ་ད་ག་སེ་མར་ཐོན་ལས་འགུལ་སྤེལ་དགོས་རེད། གཅིག་བྱེད་དགོས་རེད། གཅིག་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས་བཞག་ཨ་ནི་ས་ར་སྒང་ལ་བོད་པའི་རྒྱལ་དར་འཁྱེར་ནས་དཔེ་འདྲ་མི་འདྲ་18་པའི་མར་ཐོན་ནས་བྱས་བཅུག་ན་ད་ལྟ་བར་དུ་ང་ཚོས་ལོ་60་ནང་བྱས་པ་རེད་བ། འདི་མ་བྱས་པ་མ་རེད་བ། ང་ཚོ་སྐད་ག་ཚོད་བརྒྱབ་པའི་ད་ང་ཚོ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་རབ་དང་རིམ་པ་གསུངས་ཚར་སོང་། སྔ་མ་ན་ཅང་ཙེ་མིན་སྐབས་ལ་ཡིན་ན་དེ་འདྲ་དེ་འདྲ་དེ་འདྲ་བྱུང་སོང་ཨ་ང་ཚོ། ང་ཚོ་ལ་གྱོང་རག་ཡོད་རེད་ཟེར་ཞེ་པོ་ཅིག་གསུངས་ཚར་རེད། བ། དེ་མ་ཟད་པའི་ད་དུང་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཉིན་ཤར། ད་ཉིན་ཤར་ཟེར་དགོས་རེད། ད་ཕལ་ཆེར་ཟླ་བ་ཁ་ཤས་ཅིག་ནང་ལོ་གཅིག་ནང་ལོགས་ལ་ཡ། ལྷ་མོ་ལ་ཡ་ལྷ་མོ་ལ་ཡ་འཕྲིན་བཅོལ་བརྩམས་གནང་ཡོད་རེད། འདིའི་ནང་ལ་ཡ། མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡིས། རེད་བ། བདག་གིས་སྲས་བཅས་རྒྱལ་བའི་ལས། མྱུར་དུ་སྒྲུབས་ཤིག་མ་འཇིགས་ཀྱེ། ཟེར་ནས་གང་ལྟར། མ་ཧཱ་ཙི་ནའི་ཟེར་ནས་རྒྱ་མི་རྒྱ་ནག་རྒྱ་མི་གིས་ཚོ་ལ་གསུང་གི་ཡོད་རེད་བ། དེ་གི་དེ་ཡང་དག་ལམ་དུ་འགོད་པ་ཡིས། ཅེས་དེ་འདྲའི་གི་ཐོག་ནས་ཐུགས་སྨོན་གནང་འདུག་བ། དཔལ་ལྡན་ལྷ་མོ་ལ་ཡ་ཞུས་གནང་འདུག་བ། རེད་བ། གང་ལྟར་འདོད་ཁམས་བདག་མོ་དང་དཔལ་ལྡན་ལྷ་མོ་དང་གནས་ཆུང་ངས། ང་རང་ཉིད་ཀྱིས་ད་ཞི་བྱེད་དབང་དྲག་གི་ལས་འགུལ་ཐོག་ནས་དཔེ་བྱེད་ཀྱི་ཡོད་མ་བྱས་པ་མེད། གཟུགས་ཅན་ཀུན་ནས་ད་རྒྱལ་བ་རིན་པོ་ཆེ་གང་ལྟར་དཔེ་སྐུ་འཚོ་བཞུགས་གནང་ཡ་ཡོད་ཡ་ད་གང་ལྟར་ང་རང་ཚོ་གི་བསོད་ནམས་བསགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཅེས་ཀྱི་གང་ལྟར་གསལ་པོ་ཅིག་ལྷག་པར་དུ། གང་ལྟར། གཟུགས་ཅན་བདུན་པོ་ཟེར་ནས་དམིགས་བསལ་གྱི་གཟུགས་ཅན་བདུན་པོ་ད་རེས་ཀྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དེ་གིས་ཡག་པོ་བྱས་མ་སོང་། ལག་ལེན་བསྟར་གྱི་མི་འདུག་རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱེད་ཀྱི་འདུག་ཟེར་ནས་གང་ལྟར། ཁྱེད་རང་ཚོ་གི་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་ཁས་ལེན་དམ་བཅའ་ལེན་བཞག་པའི་འདི་ཏག་ཏག་བྱས་མ་སོང་། བྱེད་དགོས་རེད་ཟེར་ནས་གྱིས་ཤིག་ཟེར་ནས་བསྐུལ་འདུག་བ། བ། འདི་ཁྱེད་རང་ཚོ་བོད་ཡིག་ང་ཚོ་ལ་བོད་ཡིག་ཡག་ག་ཡོད་ཀྱི་རེད། ཀློག་ཤེས་ཀྱི་རེད། ཏན་ཏན་ཤེས་ཀྱི་རེད། འོ་འདི་ཁས་མ་ལེན་ན། ཁྱེད་རང་ཚོ་ངས་དང་པོ་ཡིན་ད་གནས་ཆུང་གི་ལས་ལ་བཞག་གི་མ་རེད་བསམ་གྱི་འདུག་ངས་ཏན་ཏན་བཞག་གི་མ་རེད། ཁྱེད་རང་ཚོ་ལམ་འགྲོ་འགྲོ་གི་མ་རེད། ད་ལྟ་སྲིད་སྐྱོང་གི་བྱེད་སྟངས་འདུག་ལྟ་ཡོང་དུས་ག་ལ། ད་ཁོ་ཚ་ཚ་ག་ལ་གི་མི་ཤི་ག་ལ་གི་འཆི་ཁ་མེད་མི་རེད་རེད་བ། ད་ཤི་རན་དུས་གཞི་ནས་ཅིག་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་གལ་ཆེན་པོ་ཡིན་པ་དང་བཀའ་དྲིན་ཆེན་པོ་ཡིན་པ་དང་གང་ལྟར་ཁོ་གི་ག་རེ་སྟོན་གི་ཡོད་རེད་ཟེར་ན། ད་སྲིད་སྐྱོང་གི་ཊརམ་རྫོགས་འགྲོ་དུས་ད་ལམ་ཁ་ཅིག་མེད་དུས་ད་རྒྱལ་བ་རིན་པོ་ཆེ་གི་མིང་གི་ཐོག་ནས་ད་ཟ་ས་ཅིག་བཙལ་དགོས་བསམ་གྱི་འགྲོ་བསྡད་ཀྱི་འདུག་བ། ངས་སྐད་ཆ་ཁ་རི་ཁ་དྲང་པོ་ཡིན་ད། ང་དེ་དཔེ་ལས་བཤད་ཤེས་ཀྱི་མེད། རྩ་ནས་དཔེ་ལས་ཞུ་གི་མེད་རེད་བ། ད་ལྟའི་སྲིད་སྐྱོང་གི་གསུམ་བཅུའི་དུས་དྲན་སྐད་བཤད་སྟངས་ལྟོས་དང་། མི་མང་ཡག་པོ་ཉན་དང་། རེད་བ། མི་ཀླད་སྟོང་ཁ་ཤས་ཤིག་གིས་འགྲེལ་བཤད་ཁྱད་མཚར་བརྒྱབ་འགྲོ་བསྡད་ཀྱི་འདུག་རེད་བ། འདི་ནི་མ་རེད། དངོས་གནས་དྲང་གནས་ད་ཁོ་སྲིད་སྐྱོང་ཚར་འགྲོ་དུས་ལམ་ཁ་ཅིག་མེད་དུས་ད་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་ད་ཁོས་ཟ་ས་ཅིག་བཙལ་དགོས་བསམ་གྱི་འདིའི་སྐོར་ལ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། ཞེ་པོ་ཅིག་སྙེམས་མདོག་བཤད་ཀྱི་འདུག་བ། གད་མོ་ལངས་ཡ་རེད། ལོ་10འི་ནང་ཚུར་འཕྲོ་བརླག་བཏང་ཚར་སོང་ཨ། དུས་ཚོད་ག་ཚོད་འཕྲོ་བརླག་བཏང་སོང་ང་ཚོ་ད། གལ་ཆེ་ཤོས་དེ་རྒྱ་བོད་འབྲེལ་མོལ་རེད། རྒྱ་བོད་འབྲེལ་མོལ་ག་བ་བྱུང་སོང་། ག་བ་སླེབས་སོང་། རེད་བ། འོ་འདི་གི་དེ་ང་ཚོ་འདུག་ཚེ་ང་ཚོ་དཔྱད་པ་བྱེད་དང་མི་ཡ་ཕྱི་མིག་ལྟ་དང་། བྱས་ཙང་མི་བདམས་ཡོང་དུས་ང་ལ་དངོས་གནས་དྲང་གནས་ཅིག་འཇོན་མཁན་ཅིག་དང་ལས་ཀ་བྱེད་ཐུབ་མཁན་ཅིག་བཞག་དགོས་ཀྱི་འདུག་བ། ད་ངའི་སྐད་ཆ་འདི་རེད། ད་སྐད་རྒྱབ་དགོས་རྒྱུ་མཚན་འདི། རེད་བ། ད་ངས་ཅིག་ག་སོ་ང་ལ་འགན་ཞུ་བཅུག་ནས་ངས་སྐད་རྒྱབ་འདི་ནི་མེད། མི་མང་དཀྱུས་མ་ཅིག་རྩམ་ཟན་དཀྱུས་མ་ཅིག་བོད་སྤྱི་དོན་ལ་ཡ་ཕན་པ་ཡོད་ཙང་ད་དེ་འདྲ་ཅིག་མ་བཤད་རང་བཤད་ཐུབ་ཀྱི་འདུག་ངས་བཤད་ཀྱི་ཡོད། རེད་བ། ད་ག་ས་ར་གང་ལ་བཤད་ནི་སུས་ཉན་གི་རེད། ཉན་གི་མ་རེད་བ། འོ་དེ་རིང་འདི་དངོས་གནས་ཅིག་ད་ང་ཚོས་ཀྱི་ཅིག་བསམ་བློ་ཡག་པོ་བཏང་ཅིག་ང་ཚོ་ལས་ཀ་བྱེད་དགོས་འདུག་མ་གཏོགས་ཅིག་གི་ད་ལྟའི་གི་གནས་ཆུང་གི་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ལ་གནང་བཞག་པའི་གི་ནི་བཀའ་ལུང་འདིའི་ནང་ལ། གཟུགས་ཅན་ཟླུམ་པོ་ལབ་པ། ལག་ལེན་ཁས་ལེན་དམ་བཅའ་མ་ཡོད་པ་སྔས་མ་ཁས་ལེན་ག་རེ་བྱས་བཞག་ཡོད། འདི་ཁས་ལེན་དམ་བཅའ་མ་ཡོད་པ་འདི་ལག་བསྟར་གྱིས་ཟེར་འདི་ག་རེ་ཟེར་དགོས་པ་རེད། ཁས་ལེན་སོ་སོ་གི་ཁས་ལེན་དམ་བཅའ་ག་ལེན་བཞག་པ་འདི། རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱེད་ཀྱི་འདུག་ཡག་པོ་བྱས་མ་སོང་ཟེར་གྱི་ཡོད་རེད་བ། ད་འདི་རེད་བ། འོ་འདི་དངོས་གནས་ད་ནི་ད་ལྟའི་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ཚང་ད་སྐབས་དུས་ད་བཀའ་ཤག་འདི་གི་གཟབ་གཟབ་སིག་སིག་བྱས་བྱས་གནང་མ་གཏོགས་ཅིག་གི་གནས་ཆུང་གི་ལས་སླ་པོ་ཅིག་བཞག་གི་མ་རེད་ད། ཡིད་ཆེས་ཡོད་ན་ཡིད་ཆེས་མེད་ན་རེད། འོ་གནས་ཆུང་ཡོད་རེད། ཡོད་པ་དེ་གསལ་པོ་རེད། ང་ཚོ་ད་ཚང་མས་ཁས་ལེན་གྱི་ཡོད་རེད། རེད་བ། ཡང་རང་གི་མིག་མ་མཐོང་ན་མི་འདུག་ལབ་ཀྱི་ཡོད་ན་གང་ཤེས་མ་གཏོགས་རྒྱང་པན་མ་འདྲ་བོ་ཡོད་ན་གང་ཤེས་མ་གཏོགས་ཅིག་གི་གནས་ཆུང་ཡོད་རེད། ཡོད་པ་དེ་ཚང་མས་ཁས་ལེན་གྱི་ཡོད་རེད། འོ་དེ་གནས་ཆུང་འདི་ལྷ་མི་ཟུང་འབྲེལ་གྱི་ང་ཚོ་བོད་ཀྱི་རྩ་དོན་འདི་ལྷ་མི་ཟུང་འབྲེལ་གྱི་བྱས་པ་ཡིན་ཙང་འདི་ལ་ཡང་ཁས་ལེན་ཅིག་ཡོད་ན་ཁས་ཅིག་ལེན་གྱི་ཡོད་ན་ལྷ་མི་ཟུང་འབྲེལ་གྱི་ལས་ཀ་ཅིག་ཁས་ལེན་གྱི་ཡོད་ན། ད་ང་རང་ཚོ་དུས་ཚོད་ལ་ཡང་ད་རེས་དམིགས་བསལ་གྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ད་གཟབ་གཟབ་སིག་སིག་ཞིག་མ་གནང་ན། མགོ་ཐུར་བསྟན་ནས་འགྲོ་ཡ་གི་ལས་ཀ་ཅིག་གནང་གི་འདུག་བསམ་པའི་ང་དེ་འདྲ་ཅིག་ཚོར་བ་བྱུང་རེད་བ། ཨ་ནི་རྒྱབ་མདུན་ངོ་ལྐོག་རང་ལས་ཀ་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཅིག་ཞུ་གི་ཅིག་ལས་ཅིག་གང་ལྟར་ད་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ས་ག་ལ་ག་དེ་ལ་ད་ལམ་ཁ་མེད་དུས་ད་རྒྱལ་བ་རིན་པོ་ཆེ་གི་མིང་དེ་བཙལ་བྱས་ཨ་ནི་ལྟོ་གོས་ཅིག་འཚོལ་དགོས་བསམ་བྱས་འདིའི་ཐོག་ནས་ཁ་ལག་ཟ་ད་གྲོད་ཁོག་རྒྱགས་དགོས་བསམ་ནས་ད་མི་ཚེ་སྐྱེལ་ཡག་གི་བསམ་བཏང་གི་འདུག་བ། ཧ་ལས་པའི་ཐབས་སྐྱོ་བོ་རེད། ཧ་ལས་པའི་ཐབས་སྐྱོ་བོ། འོ་འདི་ངས་དེ་རིང་ངས་གསལ་པོ་ཞུ་འདོད་བྱུང་སོང་། ཡང་ང་ཡང་བསྐྱར་མ་འོངས་པ་ལ་ག་ལེ་བཅར་གྱི་ཡིན། ང་ནི་ཁ་གསལ་བོ་ཁ་སྙན་པོ་དང་གསལ་བོ་ཅིག་ཨ་ནི་ཞུ་ཤེས་ཀྱི་མེད་ལ། ད་དུང་ཡིན་ན་ངས་སྔོན་མ་ཡིན་ན་ཞུ་མ་མྱོང་། ད་དུང་ཡིན་ན་ངས་ཞུ་གི་མ་རེད། ཨ་ནི་ཁ་རི་ཁ་ཐུག་ཞུ་ནི་ངས་འདི་བྱེད་ཀྱི་ཡོད། ཨ་ནི་ངས་རིང་དྲགས་ཡང་ལོ་བྱས་སོང་། དགོངས་དག་ཞུ་ཡ་ཡིན། བཀའ་དྲིན་ཆེ།